པཱ་ལི་དང་ལེགས་སྦྱར་བའི་དགེ་འདུན་དབར་ཤེས་ཡོན་བརྗེ་ལེན་གྱི་ཉིན་གྲངས་གསུམ་གྱི་རྒྱལ་སྤྱིའི་དགེ་འདུན་པའི་བགྲོ་གླེང་ཚོགས་འདུ་དེ་བཞིན་དེ་རིང་སྤྱི་ཟླ་12པའི་ཚེས་23ཉིན་མཇུག་སྒྲིལ་གནང་སོང་ལ། སྐབས་དེར་འདི་གའི་ཆེད་གཉེར་གསར་འགོད་པས་འདི་ལོའི་པཱ་ལི་དང་ལེགས་སྦྱར་བའི་དགེ་འདུན་དབར་གྱི་ཤེས་ཡོན་བརྗེ་ལེན་གྱི་བགྲོ་གླེང་དེ་ག་འདྲ་ཞིག་བྱུང་ཡོད་པའི་སྐོར་ལ། བགྲོ་གླེང་གོ་སྒྲིག་གཙོ་འགན་བཞེས་མཁན་ལ་བཅར་འདྲི་ཞུས་པར། ཚོགས་འདུ་ངས་བལྟས་པ་ཡིན་ན་ཧ་ཅང་གི་ཡག་པོ་བྱུང་སོང་བསམ་དྲན་གྱི་ཡོད། ཧ་ཅང་གི་ཚོགས་འདུ་ལམ་ལྷོང་ཆེན་པོ། ཚགས་ཚུད་པོ། ནི་ང་ཚོས་ད་བོད་ཀྱི་དགེ་འདུན་པ་ཚོ་ལ་ཅིག་ཕ་གི་འདུལ་བའི་ཅིག་སྡོམ་རྒྱུན་ཡོད་པ་དང་འདུལ་བའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྡོམ་པ་ལེན་ཡག་གི་སྲོལ་རྒྱུན་ཡོད་པ་ཙམ་མ་ཚད། འདུལ་བ་ཨ་ནི་ཅིག་དངོས་གནས་དྲང་གནས་སློབ་གཉེར་གནང་ནས་འདུལ་བ་ཅིག་མཐར་ཕྱིན་པ་བཤད་ཡག་གི་ནུས་པ་ཡོད་པ་དང་སྤོབས་པ་ཡོད་པ་དེ་དངོས་གནས་རྗེས་སུ་ཡི་རང་དགའ་མོས་སྐྱེ་འོས་པ་མཐོང་གི་ཡོད་རེད། དེ་ང་རང་ཚོ་ཡིན་ན་ཨ་ནི་ཁོ་རང་ཚོའི་གི་ཅིག་ང་ཅིག་ཕ་གི་གསུང་རབ་འདི་གི་ཅིག་གི་དོན་དེ་ཅིག་དངོས་གནས་དྲང་གནས་ཐོགས་པ་མེད་པ་ཅིག་སྤུས་ཚད་མཐོ་པོ་དེ་ནས་བཤད་ཡོང་དུས་ང་ཚོ་ཡིན་ན་དགའ་མོས་བྱས་ནས་སྤོབས་པ་སྐྱེ་ཡ་ཅིག་ཡོང་གི་ཡོད་རེད་པ། ད་དེ་གཅིག་པ་རེད། དེ་བཞིན་ད་རེས་ཚོགས་པའི་རྒྱལ་སྤྱིའི་དགེ་འདུན་པའི་ཚོགས་འདུ་འདིའི་ཐོག་ལ་ཕྱི་རྒྱལ་རྒྱལ་ཁབ་ཁག་35ལྷག་ནས་གྲྭ་བཙུན་གཙོ་བོ་བརྒྱུད་པའི་ཨ་ནི་མི་གྲངས་ཁྱོན་2000ལྷག་མཉམ་ཞུགས་གནང་ཡོད་པ་དང་། དེའི་ཁྲོད་ནས་འདི་ག་གསར་འགོད་པས་ཚོགས་བཅར་བ་ཁག་ཅིག་ལ་ཚོགས་འདུ་འདིའི་ཐོག་ལ་མཉམ་ཞུགས་གནང་དགོས་དོན་དང་ཕན་ཐོགས་གང་བྱུང་ཡོད་པའི་སྐོར་ལ་བཅར་འདྲི་ཞུ་གི་ཡིན། Even the languages are different from each. སྟོན་པ་གཅིག་གིས་གསུངས་པའི་པཱ་ལིའི་ཆོས་བརྒྱུད་དང་ལེགས་སྦྱར་ཆོས་བརྒྱུད་གཉིས་ཀྱི་བར་ལ་ཕན་ཚུན་གོ་རྟོགས་དང་རྒྱུས་ལོན། ཕན་ཚུན་དམ་ཚིག་འོ་ཆུ་གཅིག་སྒྲིལ་གནང་ཕྱོགས་སོགས་ཀྱི་ཐད་ལ་བྱེད་ཕྱོགས་ཇི་ཡོད་ཉམས་མྱོང་སྤེལ་རེས་བྱེད་དུ་བཅར་བ་ཡིན། གང་ཡིན་ཟེར་ན། ནང་པ་སངས་རྒྱས་པའི་ཆོས་ཚུལ་འདི་ཡིས་ཕྱོགས་མང་པོ་ནས་སེམས་ཅན་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་པའི་ནུས་པ་ལྡན་ཡོད་པ་རེད། གཞི་རྩའི་པཱ་ལི་དང་ལེགས་སྦྱར་གཉིས་སྐད་ཡིག་མི་འདྲ་བ་ཙམ་ལས། སྟོན་པས་བསྟན་པའི་ཆོས་ཀྱི་སྙིང་པོ་དེ་གཅིག་མཚུངས་འདྲ་བོ་རེད། ཆོས་བརྒྱུད་དེ་གཉིས་ལ་དེ་ཙམ་གྱི་དབྱེ་བ་ཆེན་པོ་མེད་པ་རེད། སོང་ཙང་ལྷན་འཛོམས་འདི་ལྟ་བུའི་ཐོག་ནས་ཕན་ཚུན་བསླབ་བྱ་ལེན་རེས་དང་ཉམས་མྱོང་སྤེལ་རེས་གང་ལའང་ཕན་ཐོགས་ཧ་ལས་པ་བྱུང་ལ། གལ་གནད་ཀྱང་ཆེན་པོ་ཞེ་དྲག་རེད། ཅེས་གསུངས་གནང་སོང་། But now there are so many different thinking, different ideas. So we have to sit. ནང་པ་སངས་རྒྱས་པའི་ཆོས་འདི་གང་ལའང་མ་མཐུན་པ་མེད་ཅིང་། ཞི་བདེ་མཉམ་གནས་དང་གོ་ལ་ཁྱོན་ཡོངས་ཁྱིམ་ཚང་གཅིག་ལྟར་དུ་མཐོང་བའི་ཆོས་ཚུལ་རྣམ་དག་ཅིག་རེད། དེ་ཡང་ཆོས་བརྒྱུད་སོ་སོའི་མི་འདྲ་བའམ་ཐུན་མོང་མ་ཡིན་པའི་ཁྱད་ཆོས་སྐོར་ལ་གླེང་བཞིན། མཐར་ཐུག་ཁྱིམ་ཚང་གཅིག་ཏུ་འདུས་པ་ལྟར་ཆོས་བརྒྱུད་དང་གྲུབ་མཐའ་ཕན་ཚུན་མཉམ་གནས་ཇི་ལྟར་གནང་ཐབས་སོགས་ཀྱི་སྐོར་རེད། བདག་ཅག་གི་སྟོན་པས་བྱིན་རླབས་ཀུན་ལ་ཁྱབ་མཉམ་དུ་འཇུག་ཀྱང་། སེམས་ཅན་སོ་སོའི་ཁམས་དང་མོས་པ་ལ་གཞིགས་པའི་ཐབས་ལམ་སྣ་ཚོགས་ཤིག་བསྟན་ཡོད་པ་རེད། སོང་ཙང་ང་ཚོ་འདི་ལ་ལྷན་འཛོམས་དགོས་པའི་དམིགས་ཡུལ་ཡང་། སྟོན་པས་བསྟན་པའི་ཐབས་ལམ་མི་འདྲ་བ་དང་བསམ་ཚུལ་མི་འདྲ་བ་དེ་དག་གི་སྐོར་ལ་སྒྲོག་ཙེ་གཅིག་ལ་བསྐོར་ཏེ་གོ་བསྡུར་སྦྱང་བཤད་བྱེད་ཆེད་དུ་ཡོང་བ་ཡིན། ཅེས་གསུངས་གནང་སོང་། གཞི་རྩའི་ད་རེས་ཀྱི་བགྲོ་གླེང་འདི་འདྲ་ཞིག་སྐོང་ཚོགས་གནང་དགོས་པའི་རྒྱུ་མཚན་གཙོ་བོ་དེ་ནི། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་གཞིར་བཟུང་། ནང་པའི་ཆོས་བརྒྱུད་གཉིས་ཀྱི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞི་དེ་ཡར་རྒྱས་དང་། པཱ་ལིའི་རིག་གཞུང་དང་ཆོས་བརྒྱུད་འཛིན་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་རྒྱ་གར་དང་ཐའི་ལེནྜ། འབར་མ། ཀམ་པུ་ཌི་ཡ་གཙོས་པའི་གཞན་ཁག་ཅིག་དང་། ལེགས་སྦྱར་གྱི་ཆོས་བརྒྱུད་འཛིན་པ་བོད་དང་འབྲུག། བལ་ཡུལ། རྒྱ་ནག། ཐའེ་ཝན། ཉི་ཧོང་། ཀོ་རི་ཡ། སོག་པོ་སོགས་བཅས་འཛམ་གླིང་འདི་ན་ཡོད་པའི་ནང་པའི་རྗེས་འཇུག་པ་རྣམས་ཀྱི་མཐུན་ལམ་གོང་མཐོར་གཏོང་ཐབས་དེ་ཡིན་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རིའི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།